ཨོ་ལགས་སོ། ལྷན་རྒྱས་དགོང་དྲོ་བདེ་ལེགས། ད་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དང་འབྲེལ་བའི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་དང་འབྲེལ་བའི་ཆ་ནས་ཁ་ཤས་ཅིག་ཁ་སང་ཞུས་རེད། ད་དེ་ནས་ད་རེས་དེ་ནས་རྗེ་བཙུན་རིན་པོ་ཆེ་གི་ཞལ་རྒྱུན་གདམས་ཟབ་གསུང་རབ་ཀྱི་སྐོར་དེ་ཅིག་ཞུ་གི་ཡིན། ད་རྗེ་བཙུན་རིན་པོ་ཆེ་འདི་མཁས་ཤིང་གྲུབ་པ་བརྙེས་པ་ཅིག་རེད་དེ། ད་མང་ཆེ་གིས་ཅིག་གྲུབ་ཐོབ་འདྲ་བོ་ཅིག་ལ་བརྩིས་ནས། དེ་ནས་ཅིག་གྲུབ་ཐོབ་དང་གྲུབ་ཆེན་ཡིན་ན་དེ་ནས་ཅིག་མཁས་པ་ཁ་ཤས་ཅིག་གི་གཟིགས་ཚུལ་ལ་དེ་ཚོ་ལ་ཅིག་ད་རིག་གནས་འདྲ་བོ་ཅིག་རྨང་གཞི་མེད་བསྡད་པ། ཁ་ཤས་ཡིག་རྨོངས་ཡིན་པ། དེ་འདྲའི་གི་ལྟ་ཚུལ་ཅིག་ད་ང་ཚོ་མཚན་ཉིད་ཀྱི་གྲྭ་ས་ནང་བཞུགས་བསྡད་མཁན་གྱི་མཁས་པ་དེ་ཚོ་གཙོ་བོ་འདྲ་བོ་གསུངས་སོང་དུས། དེ་ནས་རྗེ་བཙུན་རིན་པོ་ཆེ་ད་དེ་ཡང་གྲུབ་ཐོབ་ཆེན་པོ་ཅིག་རེད་དེ། ད་དེ་ནས་ཅིག་ཞལ་རྒྱུན་གྱི་བསྟན་བཅོས་འདྲ་བོ་དེ་འདྲ་ཡོད་རེད་དམ་མ་རེད་ཟེར་ད་སྐད་ཆ་དེ་ཡང་ནས་ཡང་དུ་ཡོང་བསྡད་པ་དེ་འདྲ་ཅིག་རེད། དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་ནས་སློབ་མ་མང་པོ་ཅིག་སྨིན་ཅིང་གྲོལ་བ་མ་ཚད་པའི་གི་དེ་ནས་རྟོགས་པའི་གི་མགུར་མང་དུ་གསུངས་པ་ལ་བརྟེན། ད་ལྟ་ང་ཚོ་གི་མཇལ་ཡུལ་དུ་གྱུར་པའི་རྗེ་བཙུན་རིན་པོ་ཆེ་མགུར་འབུམ་ཟེར་ཡ་འདྲ་བོ་ད་འདི་ཚོར་དེ་འདྲ་དེ་ལ་དད་ལྡན་གྱི་ཐོག་ནས་བྱུང་སོང་པ་ཅིག་རེད། ད་དེ་མིན་པའི་གི་ཡང་རྗེ་བཙུན་རིན་པོ་ཆེ་གི་སློབ་མ་ལ་གདམས་བཞག་པ་དེ་ནས་ཅིག་བསྟན་འགྲོ་གི་ཆེད་དུ་དེ་ནས་མཁས་གྲུབ་སྔ་མ་རྣམས་དང་འདྲ་བའི་བསྟན་བཅོས་ཀྱི་རིགས་དེ་འདྲ་ཡང་ཡོད་དམ་མ་རེད་འདྲ་བོ་ཅིག་སྐད་ཆ་འདྲ་བོ་དྲིས་ཡོང་པ་ཡིན་ན། དེ་ནས་ཁོང་ཡང་དེ་ཅིག་གྲུབ་ཐོབ་ཙམ་མ་ཡིན་པ་ཡང་ཅིག་མཁས་གྲུབ་གཉིས་ལྡན་ཡིན་པ་དེ་ང་ཚོས་ཤེས་དགོས་ཡ་ཅིག་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོང་གིས་དེ་འདྲས་གསུངས་པ་རེད། ད་ལྟ་ཁོང་གི་གསུང་དེ་འདྲས་ད་ལྟ་བཀའ་བརྒྱུད་བླ་མའི་གསུང་རབ་དེ་འདྲའི་ནང་ནས་བཞུགས་ཏེ་ཡོད་རེད་པ། དེ་ཡིན་དུས་འབྲི་གུང་ཆོས་རྗེ་གི་ཚོགས་ཆོས་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་བསྒྲིགས་བཞག་པའི་ནང་ལོགས་ལ་དེ་ནས་རྗེ་བཙུན་མི་ལའི་ཞལ་སྔ་ནས་དེ་གསུངས་པ་རེད། ཤེའུ་ཆུང་གཉིས་ཀྱི་ཤེས་རབ་དེ་འཇོར་ཁའི་འོག་ནས་བལྟས་པ་དང་འདྲ་ལ། ངའི་ཤེས་རབ་ནི་བཀྲ་ཤིས་ཚེ་རིང་མའི་མགོ་ནས་བལྟས་པ་དང་འདྲ་བ་ཡིན། དེ་འདྲས་གསུངས་པ་རེད་ཟེར། འཇོར་ཁ་ཟེར་དུས་ད་ལྟ་ཁྲི་བར་གྱི་མར་གཤམ་གྱི་རི་སྣ་གཅིག་གི་སྒང་རེད་འདུག་ད་དེ་འདྲས་འདྲ་བོ་ཅིག་སྐུ་དམའ་བོ་ཅིག་རེད་འདུག་ད་དེ་ནས་བཀྲ་ཤིས་ཚེ་རིང་མ་དེ་མཐོ་ཐག་ཆོད་རེད་བ། དེ་འདྲས་ཀྱི་ཁྱད་པར་ཡོད་རེད་གསུངས་རེད། དེ་ཡིན་དུས་དེ་ནས་ཁོང་ལ་དེ་ནས་སྒོམ་པའི་གི་ཡོན་ཏན་ལ་བལྟས་པའི་དུས་སུ་དེ་ནས་སྒོམ་བྱུང་གི་ཤེས་རབ་འདྲ་བོ་ཅིག་སྐྱེ་ཡོང་པའི་སྐབས་སུ་དེ་ནས་ཐོས་པའི་ཡོན་ཏན་དེ་ཚོ་ཡིན་ན། རྒྱ་མཚོ་ཆེན་པོ་ནང་ལ་ཁྲོན་པ་ཙམ་ཅིག་ཆགས་འགྲོ་གི་ཡོད་རེད་ཟེར་དེ་འདྲས་གསུངས་ཡོད་རེད། དེ་ཡིན་དུས་ང་ཚོ་བཀའ་བརྒྱུད་རིན་པོ་ཆེའི་ཕྱག་བཞེས་ལ་དེ་ནས་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་གསུམ་གྱི་ནང་ལོགས་ལ་དེ་ནས་སྒོམ་བྱུང་གི་ཤེས་རབ་དེ་གཙིགས་སུ་ཆེ་བ་ཡིན་གསུང་གི་རེད། ད་དེ་གནད་འགག་འདྲ་བོ་ཅིག་ཧ་གོ་དགོས་ཀྱི་འདུག་བཀའ་བརྒྱུད་ཀྱི་བསྟན་པ་མར་འཆད་ཉན་སྒོམ་སྒྲུབ་འདྲ་བོ་བྱེད་ཡོང་དུས་ད་དེང་སང་མང་ཆེ་བཀའ་བརྒྱུད་ཀྱི་ཐོས་པའི་ཤེས་རབ་དེ་གཙོ་བོ་ཡིན་ཟེར། སྒོམ་བྱུང་ཤེས་རབ་དེ་ཡོད་མ་རེད་འདྲ་བོ་ཅིག་དེ་འདྲ་ཡང་གསུངས་བསྡད་མཁན་འདུག་དེ་འདྲ་མིན་པ་འདྲ། རྗེ་བཙུན་རིན་པོ་ཆེ་གིས་མཛད་བཞག་པའི་གི་བསྟན་བཅོས་ད་མགུར་འབུམ་ལས་ལོགས་སུ་གྱུར་པ་ད་གཞན་དག་ག་རེ་ག་རེ་ཡོད་རེད་ཟེར་ན། དེ་ནས་མཛད་བཞག་པ་ད་ཡི་གེར་བཀོད་བཞག་པ་དེ་འདྲ་གི་མང་པོ་ཅིག་བྱུང་ཡོད་སྲིད་པ་རེད། དེ་ནས་དཔེ་རྒྱུན་ཡང་ཅི་རིགས་པ་ད་བར་སྐབས་ཉམས་ཆག་ཕྱིན་པ་རེད་དེ། ད་ལྟ་ཡིན་ན་ཡང་ཅི་རིགས་པ་ཅིག་ཡང་བཞུགས་བསྡད་པ། ད་དེ་འདྲ་འདི་སྐབས་སུ་ངས་དཔེར་མཚོན་ཙམ་ཅིག་ཞུ་བ་ཡིན་ན། དེ་ནི་སྙན་བརྒྱུད་གསལ་བ་སྐོར་གསུམ་ཟེར་དཔེ་ཚན་ཅིག་ཡོད་རེད། ད་དེ་ད་ལྟ་གདམས་ངག་མཛོད་ཀྱི་ནང་ལོགས་ལ་བཞུགས་བསྡད་རེད། གདམས་ངག་མཛོད་ཀྱི་དེ་ཁོངས་དེ་དེ་ནི་རྗེ་དྭགས་པོ་ཡབ་སྲས་ནས་མར་བརྒྱུད་ནས་ཟུར་མང་སྙན་བརྒྱུད་ཀྱི་གཞུང་གི་ནང་ལོགས་ལ་བཞུགས་བསྡད་ཡོད་རེད། ད་དེ་ལ་དང་པོ་དེ་ལ་དེ་ནི་དངོས་པོ་གསལ་བྱེད་དང་དེ་ནི་མ་རིག་པ་གསལ་བྱེད། རྣམ་རྟོག་དག་བྱེད་ཟེར་གསུམ་འཁོད་དེ་ཡོད་རེད། ད་རྣམ་རྟོག་དག་བྱེད་དེ་རྣམ་རྟོག་གསལ་བྱེད་འདྲ་བོ་ཡིན་ན་ག་རེ་ཡིན་ན་ཡང་གཞན་དུ་གསལ་བའི་ཐ་སྙད་མེད་དུས། ད་དེ་ཞལ་བྱང་ལ་དེ་བལྟས་པ་ཡིན་ན་གསལ་བའི་ཐ་སྙད་མེད་པ་རེད། ཡང་དེ་ནི་ཕྱག་རྒྱ་ཆེན་པོ་ཡེ་ཤེས་གསལ་བྱེད་ཟེར་ཡ་ཅིག་ཡོད་རེད་པ། རྗེ་བཙུན་རིན་པོ་ཆེས་གསུངས་བཞག་པ་ཕྱག་རྒྱ་ཆེན་པོ་ཉུང་ཉུང་ཅིག་ད་དེ་ལ་ཡང་ཕྱིས་སུ་ངམ་ཚང་ཁོང་རྣམ་པ་གིས་ཡང་འགྲེལ་བཤད་འདྲ་བོ་རྒྱས་པར་བརྒྱབ་ཡོད་རེད་པ། རས་ཆུང་ཁོང་རྣམ་པ་གིས་དེ་རྩ་བ་འདྲ་བོ་དེ་རྗེ་བཙུན་རིན་པོ་ཆེས་གསུངས་བཞག་རེད་དེ། དེ་ལ་ཡང་བལྟས་པ་ཡིན་དུས་ཡང་གསལ་བ་སྐོར་གསུམ་ཟེར་ན་ད་དུང་ཡག་པོ་མེད་འགྲོ་བསམ་བསམ་འདྲ་ཅིག་རེད། ད་གང་ལྟར་ཕྱིས་སུ་ང་ཚོ་བཀའ་བརྒྱུད་ཀྱི་བླ་མ་དེ་ཚོ་སྙན་བརྒྱུད་ཀྱི་རིམ་པ་གསུམ་འདྲ་བོ་ཅིག་ཕྱེ་ཡོང་དགོས་རེད། དེ་ཡིན་དུས་སྙན་བརྒྱུད་རིམ་པ་གསུམ་ཕྱེ་ཡོང་དུས་རས་ཆུང་ལུགས་དེ་ཕྱག་ཆེན་རྗེས་སུ་འཛིན་པ། དེ་ནས་འབྲི་གུང་ངམ་ཚང་ལུགས་དེ་གཉིས་ཀ་རྗེས་སུ་འཛིན་པ། འདུས་པ་སྒམ་པོ་ལུགས་དེ་ཕྱག་ཁྲིད་རྗེས་སུ་འཛིན་པ་ཟེར་དེ་འདྲ་གསུངས་ཡོད་རེད་དེ། ད་ད་ལྟ་དེ་དྭགས་པོ་རིན་པོ་ཆེ་ཡབ་སྲས་ནས་བརྒྱུད་ཡོང་པ། ད་དེ་སྙན་བརྒྱུད་གསལ་བ་སྐོར་གསུམ་དེ་ལ་བལྟས་པ་ཡིན་ན་དྭགས་པོ་རིན་པོ་ཆེ་ཚང་མ་རྟེན་རབ་བྱུང་གྲོལ་ལམ་ཕྱག་རྒྱ་ཆེན་པོ། གྲོལ་ལམ་གྱི་རང་སྒང་ནས་གསུངས་པའི་ཆ་ལ་དགོངས་སོང་རེད་མ་གཏོགས། སྙན་བརྒྱུད་གསལ་བ་སྐོར་གསུམ་ཁོ་རང་གཞུང་ལ་གཟིགས་ན་ནི་སྔགས་ལམ་གྱི་གཙོ་བོ་འདྲ་བོ་མ་རྒྱུད་ཀྱི་དགོངས་པ་ཇི་ལྟ་བ། དེ་འདྲས་གསུངས་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་དེ་གསལ་བ་སྐོར་གསུམ་དེ་རྗེ་བཙུན་རིན་པོ་ཆེ་གི་གསུང་རྩོམ་ཡིན་པའི་གི་ད་དེ་ཁུངས་སྐྱེལ་ཟེར་ན་རེད། ཤེས་བྱེད་ཟེར་ན་རེད། ད་དེ་ཅིག་དགོས་ཀྱི་ཡོད་རེད། དེ་གང་དང་གང་རེད་ཟེར་ན། ང་ཚོ་ཅིག་མར་ལེགས་པར་ཅིག་བལྟ་ཡོང་པ་ཡིན་ན་དེ་གསུང་རྩོམ་ཡོད་པའི་ཁུངས་དེ་བཀའ་བརྒྱུད་གོང་མའི་གསུང་འབུམ། གསུང་འབུམ་ཡིད་བཞིན་ནོར་བུ་དེ་ཚོ་མཇལ་ཡོང་དུས་དེ་ནི་ད་ལྟ་ར་འདྲ་བ་ཡ་ར་བ་ཞིག་ཡོང་གི་འདུག་དེ་རྗེ་སྒམ་པོ་པའི་གི་ཚོགས་ཆོས་བཀྲ་ཤིས་ཕུན་ཚོགས་ཀྱི་ནང་ལོགས་ལ་དེ་ནས་བླ་མ་མི་ལའི་ཞལ་ནས་དེ་ལྟ་ཡིན་ཏེ་དེ་ལྟ་མིན། སྡོང་པོ་ཡིན་ཏེ་འབྲས་བུ་མི་ཡོང་། དེ་ཡིན་ཏེ་སྟོང་ཉིད་ཡིན་གསུངས་ཟེར། དེ་ལུང་དྲངས་གནང་ཡོད་རེད། དེ་ནས་སྒོམ་ཚུལ་གྱི་ཞུ་ལན་གྱི་ནང་ལོགས་ཡང་བླ་མ་མི་ལའི་ཞལ་ནས་འོད་གསལ་བར་ནི་རྒྱུན་པར་ནི། བར་དོ་གྲོང་ཁྱེར་མཐིལ་མི་གཏོང་གསུང་ངོ་། དེ་ག་ནང་བཞིན་གྱི་ཉེ་གནས་ཀྱི་ཞུ་ལན་གྱི་ནང་དུ་ཡང་ཁོང་ནང་བཞིན་གྱི་དེ་ནས་གསལ་བ་སྐོར་གསུམ་གྱི་ནང་ལ་ལུང་དྲངས་ཡོད་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཡང་དེ་དུས་དེ་ནས་དེ་གཞུང་དེ་དེ་ནས་སྐབས་དེ་དུས་ནས་ཁོང་ན། དེ་ལ་ཚད་ཐུབ་ཀྱི་གདེང་འཇོག་འདྲ་བོ་མཛད་བསྡད་པ། དེ་གསལ་ཐག་ཆོད་ཅིག་གསུང་གི་འདུག་དྭགས་པོ་རིན་པོ་ཆེ་གསུང་ནང་ལོགས་ཡང་ནས་ཡང་དུ་དེ་བླ་མ་མི་ལའི་ཞལ་ནས་དེ་འདྲ་གི་ལུང་དྲངས་ཡོང་གི་འདུག་དེ་ནང་བཞིན་གྱི་འགྲོ་མགོན་ཕག་མོ་གྲུ་པའི་གི་གསུང་ནང་ལོགས་ཡང་ལུང་དྲངས་ཡོང་གི་འདུག་ག་པར་ལུང་དྲངས་ཡོད་རེད་ཟེར་ན། བླ་མ་ནཱ་རོ་པའི་ཆོས་དྲུག་གི་བརྒྱུད་རིམ་ཟེར་ཆོག་རེད། གདམས་ངག་གི་གནད་རྒྱས་པ་ཟེར། ད་དེའི་ནང་ལོགས་ལ་རྗེ་བཙུན་མི་ལའི་ཞལ་ནས་ཀྱང་ལུས་ནི་བྱང་ཆུབ་སྣང་བ་དང་། རྩ་དང་བྱང་ཆུབ་སེམས་དང་ནི། མི་གཙང་རྫས་དང་རྣམ་རྟོག་གི། ལུས་ཀྱི་ཆོས་ལ་གནས་པ་ཡིན་ཞེས་སོ་ཟེར་ཏེ་ལུང་དྲངས། དེ་ནས་ཐབས་ལམ་ཚིགས་བཅད་མ་ཞེས་པའི་ནང་གི་གཏུམ་མོའི་སྐབས་དེ་ནང་ལ་རྗེ་བཙུན་མི་ལའི་ཞལ་ནས་བརྐུས་པར་གྱུར་ན་ས་ལས་ཆུ་ཡང་འབྱུང་། བཙུབས་པར་གྱུར་ན་ཤིང་ནས་མེ་ཡང་འབྱུང་། མེ་ཡི་བཙུབས་ བརྩོན་འགྲུས་བྱས་གྱུར་ན། མི་འཕྲོགས་པ་ནི་གང་ཡང་མེད། དེས་ན་ཉམས་སུ་བླང་བར་གྱིས། འོ་དེ་འདྲས་ཀྱི་ལུང་དྲངས་ཡོད་རེད། འདི་དེ་ལུང་དེ་དེ་ནས་འབྲི་གུང་དགོངས་བཤད་ཀྱི་ནང་ལོགས་ལ་ཡང་རྗེ་བཙུན་མི་ལའི་ཞལ་ནས་ཟེར་ལུང་དེ་ད་ག་རང་དྲངས་གནང་བཞག་ཡོད་རེད། འོ་དེ་འགྲོ་མགོན་ཕག་གྲུའི་གསུང་ལ་བརྟེན་ནས་མར་ལུང་དྲངས་ཡོང་པ་ཅིག་རེད་ཤག་དེ་ནས་འགྲོ་མགོན་ཕག་གྲུའི་གསུང་ནང་ལ་ཤོར་ཁུག་གི་སྡོམ་ཚིག་སྐབས་སུ། འོ་མདོར་ན་གླུ་གཞས་ཐམས་ཅད་གོས་ཤོར་ས་མ་ཡིན་རང་གཞུང་མ་བཅོས་སེམས་ཀྱི་ངོ་བོར་ཤར། དེས་ན་ཤུགས་འབྱུང་ངོ་མཚར་ཆེ། ཁམས་གསུམ་འཁོར་བ་དེ་མེད་ནས། སྐྱེ་འགག་ནུབ་པ་དེ་ལས་མེད། རྣམ་ཤེས་ཕུང་པོ་བོར་དུས་སུ། འོད་གསལ་ལ་ནི་རྒྱུན་པ་ནི། བར་དོ་གྲོང་ཁྱེར་དེ་མི་མཐོང་། ཉམས་དང་རྟོགས་པ་གཅིག་ཏུ་གཅིག་རྒྱུན་ཆད་མེད་པར་གནས་པ་ནི། ནམ་མཁའ་ལྟ་བུར་དག་ན་ཡིན། རང་སེམས་སངས་རྒྱས་སུ་མཐོང་ན་ཡིན། ཆུང་ལ་སྒོ་ལྔའི་རྒྱ་དཔེ་དང་། སེང་གེ་ལྔའི་རྒྱ་ཡིན། རྣལ་འབྱོར་པ་ནི་ལུས་རྒྱ་ཡིན། གནས་ལུགས་རང་བཞིན་འོད་གསལ་དང་། སྒོམ་པ་ཡེ་ནས་འོད་གསལ་དང་། ཤི་བའི་འོད་གསལ་གསུམ་པོ་ཡིན། རང་བཞིན་གཅིག་ཏུ་འདྲེས་པ་ཡིན། བླ་མ་རྗེ་བཙུན་དེ་སྐད་གསུངས་ཟེར། དེ་ནས་ད་ག་རང་དཔེ་ནི་ཆ་ཚང་ལུང་དྲངས་བཞག་འདུག་དེ་ནས་བླ་མ་ལྷ་རྗེ་སྒམ་པོ་པ་རེད་པ། དེ་དང་ཕག་མོ་གྲུ་པའི་ཞུ་ལན་ཡོད་རེད་པ། དེའི་ནང་ལོགས་ལ་བླ་མ་མི་ལའི་ཞལ་ནས་ཀྱང་འོད་གསལ་བ་ལ་རྒྱུན་པར་ནི། བར་དོ་གྲོང་ཁྱེར་དེ་ལ་མེད་ཅེས་འཁོད་པ་ཡང་དེ་འདྲའི་འཁོད་གནང་འདུག་བ། དེ་ཡིན་དུས་ད་ནི་གཞུང་དེ་ནས་ཕར་ལུང་དྲངས་ཡོང་པ་དེ་གསལ་ཐག་ཆོད། འོ་དེ་འདྲའི་ཅིག་གྲུབ་ཡོང་གི་འདུག་དེའི་གི་ཐོག་ནས་རྗེ་བཙུན་གྱི་གསུང་ཡིན་པ་རེད་པ། དཔལ་འབྲི་གུང་བཀའ་བརྒྱུད་ཀྱི་དེ་ནས་ཟབ་ཆོས་ཡིད་བཞིན་ནོར་བུའི་གི་ནང་ལོགས་ལ་དེ་ནས་གདམས་ངག་རིན་པོ་ཆེ་གཏུམ་མོ་སུམ་ཁྲིད་ཟེར་ཡ་ཅིག་ཡོད་རེད་པ། དེ་གི་ལ་ཡང་ཐོན་ཆོས་ཟེར་ཡོད་རེད་པ། དེའི་སྐབས་ལ་དེ་ནས་ཡང་ལུང་དྲངས་བཞག་ཡོད་རེད། དེ་ཡང་རྗེ་བཙུན་མི་ལའི་ཞལ་ནས། ཐིག་ལེ་ཉག་གཅིག་ཡོད་ཀྱི་ནི། གཏུམ་མོ་ཨ་ཐུང་ཡོད་ཀྱི་ནི། མར་མེ་སོར་བཞི་ཡོད་ཀྱི་ནི། འབར་འཛག་གཉིས་པོ་ཡོད་ཀྱི་ནི། ཕྱག་རྒྱ་ཆེན་པོ་ཡོད་ཀྱི་ནི། ཅེས་གསུངས་ཟེར་ལུང་དྲངས་པ་རེད། ད་འདི་ཆོས་རྗེ་འབྲི་གུང་རིན་པོ་ཆེ་ཁོང་གིས་ཅིག་བཀའ་པོད་ནང་ལ་ཅིག་གཟིགས་ཡོང་དུས་ཟབ་དྲགས་ནས་བར་ཕྱག་གིས་བཀབ་ནས་བཀབ་སྙིང་འདོད་པ་དེ་འདྲ་བྱུང་ཟེར་དེ་འདྲ་འཁོད་བཞག་ཡོད་རེད། དེ་འཁོད་ཡོང་དུས་དེ་གཞུང་དེ་རྗེ་བཙུན་གྱི་གཞུང་དེ་རྦད་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་པ། སྐབས་དེ་དུས་བཞུགས་བསྡད་པ། དེ་ནས་གཞུང་དེ་གི་བཀའ་པོད་ཁོངས་སོགས་སུ་བརྩི་བ། བཀའ་པོད་ཟེར་དུས་ད་ནཱ་རོ་པའི་ཁོང་རྣམ་པས་གསུངས་བཞག་པ། དེ་ནས་རྗེ་མར་པ་གིས་མཛད་བཞག་པ་དེ་ཚོ་ཚང་མ་བཀའ་པོད་ཟེར་གི་རེད་པ། ད་མ་གཞི་ཟིན་ས་དེ་བཀའ་པོད་ཟེར་དུས་ད་ཆོས་དྲུག་གི་ཏིག་ཏིག་འདྲ་བོ་ཟིན་ས་བ་དེའི་ཁོངས་སུ་བརྩི་བཞིན་ཡོད་པ། འོ་དེ་གསལ་ཐག་ཆོད་ཅིག་ཡོང་བསྡད་ཀྱི་འདུག་དེ་ནས་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གྱི་ངོར་མ་རིག་མུན་སེལ། འོ་ཡེ་ཤེས་སྣང་བའི་རྒྱན་ཟེར་ཡ་གི་དེ་གི་ནང་ལོགས་ལ་ཡང་དེ་ནས་ཡང་དེ་འདྲ་ཞིག་ལུང་དྲངས་བཞག་ཡོད་རེད། རྗེ་བཙུན་མི་ལས་སྒྲིབ་པ་གཉིས་དང་བདག་ཉིད་སངས་པས་སངས། མ་རིག་རང་རིག་རང་གསལ་ཡེ་ཤེས་རྒྱས་པའི་རྒྱས། མི་ལ་བདག་གིས་སངས་རྒྱས་དེ་ལ་བྱ་གསུངས། དེ་འདྲ་ཡོད་རེད། ད་དེ་གི་ཐོག་ནས་རྗེ་བཙུན་གྱི་གསུང་དེ་འདྲ་ཅིག་ར་འཕྲོད་ཡོང་དགོས་པ་རེད། དེ་ནས་འབྲི་གུང་སྤྱན་སྔ་གྲགས་པ་འབྱུང་གནས་ཀྱི་ཚོགས་ཆོས་རིན་ཆེན་གྱི་འབྲུག་སྒྲ་གི་ནང་ལོགས་ལ་ཡང་དེ་འདྲའི་ལུང་དྲངས་བཞག་ཡོད་རེད། དེ་ལྟར་ཡང་རྗེ་བཙུན་མི་ལའི་ཞལ་ནས་འོད་གསལ་བ་ལ་རྒྱུན་པར་ནི། བར་དོ་གྲོང་ཁྱེར་སྣང་བ་འབྱུང་ཞེས་གསུངས་པས་སོ། དེ་འདྲ་གི་ལུང་དྲངས་བཞག་འདུག་དེ་འདི་རྗེ་བཙུན་གྱི་གསུང་ཡིན་པ་གསལ་བོ་རེད། དེ་ནས་མ་རིག་སེལ་བྱེད་ཅེས་པའི་གཞུང་དེ་དང་། དེ་ནས་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་སིལ་བུ་ཡིག་རྙིང་ནང་ལ་བཞུགས་པའི་གི་དྲི་བ་18པ་བཞུགས་སོ་ཟེར། འོ་ད་དེ་དཔེ་ཚན་དེ་གཞུང་གཅིག་རྐྱང་རེད། ད་དེ་ལས་གཞུག་དེ་ནང་ལ་དེ་ནས་མ་རིག་སེལ་བྱེད་ཅེས་ཀྱང་བྱ། གནད་ཀྱི་གཟེར་བྱུང་བ་ཞེས་ཀྱང་བྱ། འཁྲུལ་པ་སེལ་བྱེད་ཅེས་ཀྱང་བྱ་བ་རྫོགས་སོ་གསུངས་འདུག་ག་ད་འདི་གཉིས་ཀྱི་བསྡུར་ཡོང་ན་དྲི་བའི་གི་ཚིག་ལྷུག་འགའ་ཤས་ཅིག་མ་གཏོགས་གཞན་ཚིགས་བཅད་དེ་ཚོ་ཆུ་ལས་ཆུ་བཞག་འོ་དེ་འདྲའི་གནང་བ་རེད། གནས་དེ་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་ཐོག་མར་དེ་ནས་གཅུང་པ་སྨད་ཀྱི་དེ་ནས་བྲེ་ཕུག་ནང་གི་དགེ་འདུན་ཕུག་པའི་སྐབས་སུ་ཕྱག་རིས་བརྐོས། དེ་ནས་རྗེས་སུ་ལེགས་སྒྲིག་འདྲ་བོ་བྱས་པ་རང་ཅིག་འོ་དེ་ཕྱག་འཚལ་བ་འཚལ་བསྡད་པ་མ་ཚད་པའི་ད་དེ་ནས་རྗེ་བཙུན་གྱི་གསུང་ཡིན་པ་འོ་ངེས་ཤེས་འདྲ་བོ་སྐྱེ་ཐུབ་པ་དེ་འདྲ་ཅིག་ཡོང་གི་འདུག་དེ་ག་ནང་བཞིན་དུ་དེ་ནས་འབྲུག་པ་ཐམས་ཅད་མཁྱེན་པའི་ཇོ་བོ་ནཱ་རོ་པའི་གི་ཁྱད་ཆོས་འོ་སིལ་བུ་གི་གཞུང་གི་འགྲེལ་པ་ཡོད་རེད་བ། རྡོ་རྗེ་འཆང་དགོངས་པ་གསལ་བྱེད་ཟེར། ད་དེའི་གི་ནང་ལོགས་ལ་དེ་ནས་རྗེ་བཙུན་གྱི་ད་ལྟ་འདི་བསྲེ་བ་སྐོར་གསུམ་གྱི་སྙན་བརྒྱུད་བསྲེ་བ་སྐོར་གསུམ་གྱི་ནང་ནས་ལུང་མང་ཐག་ཆོད་ཅིག་དྲངས་བཞག་ཡོད་རེད། རྗེ་མི་ལའི་ཞལ་ནས། དེ་དུས་འདི་རྗེ་བཙུན་གྱི་གསུང་ཡིན་པ། རྗེ་བཙུན་འོ་དེ་རྗེ་བཙུན་གྱི་གསུང་རྩོམ་དེ་བཀའ་པོད་གྲས་སུ་བཞུགས་ནས་དེ་ནས་བཀའ་བརྒྱུད་ཀྱི་གོང་མ་དེ་ཚོ་དཔེ་རྩ་ཆེན་པོ་མཛད་བསྡད་པ་འོ་དེ་མཚོན་ཡོང་གི་འདུག་བསམ་གྱི་འདུག་དེ་ནས་ད་ཡང་གསང་བདེ་མཆོག་སྙན་བརྒྱུད་ཀྱི་རྫོགས་རིམ་ཆོས་དྲུག་དེ་ནས་རྗེ་མི་ལས་མཛད་པ་ཟེར་ད་དེ་ཡོད་རེད། སྟོན་པ་གི་ཆོས་དྲུག་ད་དེ་གི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། དེ་ནས་ནཱ་རོ་པཎ་ཆེན་དང་སློབ་མ་དཔལ་འཇིགས་མེད་གྲགས་པ། བམ་ཐིང་པ། དེ་ནས་ཨ་ཀ་ར་སིདྡྷི་དང་པཎྜི་ཏ་ཤེས་རབ་སེང་གེ། ཏི་ཕུ་པ་ལ་སོགས་པ་མང་དུ་ཡོད་ཀྱང་མ་བྱིན་པར་མར་པ་གཅིག་པུར་བྱིན་པ་རེད། དེ་ནས་མི་ལ་རས་པ་བདག་ལུང་ནས་ནི་ཤར་ཕྱོགས་སུ་ཏེ་ལོས་བྱིན་གྱིས་བརླབས། ལྷོ་ཕྱོགས་སུ་ཀླུ་སྒྲུབ་ཀྱིས་བྱིན་གྱིས་བརླབས། ནུབ་ཕྱོགས་སུ་ཨིནྡྲས་བྱིན་གྱིས་བརླབས། བྱང་ཕྱོགས་སུ་ནཱ་རོས་བྱིན་གྱིས་བརླབས། ཁ་བ་ཅན་གྱི་ལྗོངས་བྱང་ཕྱོགས་ན་ཐུབ་པ་དཀའ་བ་ཞེས་བྱ་བ་ཡིན། གདུལ་བྱ་སྣོད་ལྡན་ཡོད་པས་སོང་གསུངས་ནས་རྗེ་མར་པ་ལོ་ཙཱ་ལ་སློབ་མ་རྔོག་ཆོས་རྡོར། མར་པ་མགོ་ཡག་དེ་ནས་མི་སྟོང་ཚོམ་བུ་སློབ་མ་མང་པོ་ཅིག་ཡོད་རེད་དེ། མཁའ་འགྲོ་སྙན་ཞུ་ལ་ཡི་གེ་མེད་ནས་ཕུལ་བ་མེད་གསུངས་ནས་གཞན་ལ་མ་བྱིན་པར་ཁོ་བོ་གཅིག་པུ་ལ་གནང་བ་རེད། དེ་སྔ་ཡན་ཆད་ཁྲིད་ཀྱི་ངོ་བོ་ལ་ཡི་གེ་མེད་པའི་སྙན་ཞུའི་ཟངས་མ་ཡིན། ད་གྲུབ་ཕུག་ཏུ་དེ་ནས་བཅོམ་ལྡན་འདས་མའི་ཞལ་ནས་དེ་ནས་རྡོ་རྗེ་མཁའ་འགྲོ་གི་དེ་ལུང་བསྟན། འོ་མཁའ་འགྲོའི་གསང་ཚིག་ནོར་བུ་དེ། རྣལ་འབྱོར་རྩོད་ལྡན་དཀྱིལ་ནས་བྱུང་། འབར་འཛག་སྐད་དེ་སྤྱི་བོར་ཞུགས། འོད་གསལ་དགའ་བས་མཐོང་བར་འགྱུར། ཟེར་འདྲའི་ལུང་བསྟན་བྱུང་བའི་ཕྱིར་ན་དེ་ནས་ཅིག་བཤད། རས་ཆུང་རྡོ་རྗེ་གྲགས་པས་ཡང་ནས་ཡང་ནས་གསོལ་བ་བཏབ་པའི་ཕྱིར་དང་། ལས་འཕྲོ་ཅན་རྣམས་ཀྱི་རིམ་པ་ལ་བརྒྱུད་པ། དེ་ནས་ཁམས་གསུམ་སེམས་ཅན་མ་ལུས་པ་དྲང་བའི་དོན་དུ་མཁའ་འགྲོའི་བཀའ་རྒྱའི་ཐོག་ནས་བྲི་བར་བྱའོ་ཟེར། དེ་ནས་འོ་དེ་འདྲས་གསུངས་པ་དང་། དེ་མཇུག་བྱང་ལ་ཡང་གཏད་རྒྱ་དང་བཅས་པའི་ཐོག་ནས་བླ་མ་མཁའ་འགྲོའི་གསུང་བཞིན་དུ་གཉའ་ནམ་གྲུབ་ཕུག་དགོན་པར་རྡོ་རྗེ་རྒྱལ་མཚན་བརྩེ་བས་ཕྱོགས་དུས་དགེ་ལེགས་ལྡན་གྱུར་ཅིག་ཟེར། མི་ལ་རས་པས་དེ་ནས་རས་ཆུང་རྡོ་རྗེ་གྲགས་པ་ལ་གཏད་པ་རྫོགས་སོ་ཟེར་འཁོད་བསྡད་ཡོད་རེད། ད་དཔེ་ཚན་དེ་ད་འདི་དབུ་ཤོག་ག་ནས་བལྟས་ན་རྗེ་བཙུན་གྱི་གསུང་ཡིན་བཟོ་འདྲ་ཅིག་ཡོད་རེད། ད་འདི་ལ་འབྲུག་ཆེན་པདྨ་དཀར་པོ་ཁོང་གི་གསན་ཡིག་གི་སྐབས་ལ་དེ་ནས་གནས་ལུགས་ཡིད་བཞིན་ནོར་བུ་ལ་དེ་ནས་སྟོན་འཁོར་གྱི་ཆོས་དྲུག་དེའི་སྒྱུ་ལུས་ཀྱི་ཞལ་གདམས་མི་ལྡོག་པའི་གཟེར་གསུམ་དེ་ཁྱུང་ཚང་པའི་རེད་ཟེར། འོ་ད་དེ་འདྲས་གསུངས་བཞག་རེད། དེ་ཁྱུང་ཚང་པ་ཟེར་ན་རྗེ་རས་ཆུང་པའི་གི་དངོས་སློབ་ཁྱུང་ཚང་བ་ཡེ་ཤེས་བླ་མ་རེད་བ། ཁོང་གིས་མཛད་པར་ཞུས་ཤོག་རེད། དེ་བཞིན་བླ་མ་གིས་ཡང་དེ་སྙན་བརྒྱུད་ཀྱི་ཆ་ལག་མང་པོ་མཛད་ཡོད་རེད་བ། དེ་ཐུགས་ཁག་ཡོད་མ་རེད་བ། རེད་དེ་ཕྱོགས་གཞན་ནས་བསམ་བློ་བཏང་ན་དེ་ནི་ངམ་སོ་སྙན་བརྒྱུད་ཀྱི་ད་བརྒྱུད་པ་འཛིན་པ་གལ་ཆེ་ཤོས་དེ་རྒྱ་ཕ་བ་ལུང་པ་ཡོན་ཏན་བཟང་པོ་རེད། ཁོང་གིས་སྙན་བརྒྱུད་སྐོར་གྱི་ཡིག་ཆ་མང་པོ་ཞེ་པོ་ཅིག་མཛད་བཞག་ས་ཡོད་རེད་བ། ད་ལྟ་འོ་བཞུགས་བསྡད་པ་དེ་ནི་ཁོང་གི་ གསུང་རྩོམ་དེ་དེ་རེད། ང་ཚོ་སྙན་བརྒྱུད་ཀྱི་སྤྱི་ཆིངས། འོ་ད་དེ་རེད། སྙན་བརྒྱུད་ཀྱི་སྡོམ་ཚིག་འདྲ་བོ་སྤྱི་ཆིངས་ཅིག་ཡོད་རེད། ད་དེའི་ནང་ལོགས་ལ་དེ་ནས་མ་གཅིག་མཇལ་བ་ཡིན་ན། ད་ལྟ་དཔལ་མགོན་ཆོས་དྲུག་གི་དེ་གཞུང་དེ་གི་ས་བཅད་ཚང་མ་ཇི་མ་ཇི་བཞིན་གཅིག་པ་གཅིག་རྐྱང་། འོ་དེ་ནི་ཆུ་ལ་ཆུ་བཞག་པ་ནང་བཞིན་ཡོད་རེད། དེ་ཡིན་དུས་རྗེ་བཙུན་རིན་པོ་ཆེ་གི་རྩ་བའི་རྗེ་བཙུན་གསུང་ནས་བྱུང་བ་ནི་བསྙོན་དུ་མེད་པ་རེད། དེ་ཡིན་དུས་དེ་དཔལ་མགོན་ཆོས་དྲུག་འདི་གཞུང་དེ་དེ་ནི་ང་ཚོ་སྙན་བརྒྱུད་ཡིན་ན་རྩ་བའི་གི་གཞུང་ཆགས་བསྡད་ཀྱི་འདུག་འོ་རས་ཆུང་སྙན་བརྒྱུད་ཡིན་ན་ཡང་རྩ་བའི་གི་གཞུང་གཉིས་ཀ་གི་གཞུང་འོ་ཐུན་མོང་གི་གཞུང་དུ་འོ་ད་དེ་འདྲས་གྱུར་བསྡད་པ་ཅིག་འདུག་དེ་ཡིན་དུས་དེ་རྩ་བའི་རྗེ་བཙུན་གྱི་གསུང་ཡིན་པ་འདྲ། འོ་དེ་འདྲ་ཡོང་གི་འདུག་དེ་ལ་སློབ་མ་གི་ཏོག་ཙམ་ཁ་གསབ་འདྲ་ཆེན་པོ་དང་འོ་ད་དེ་འདྲ་ཡང་ཡོད་སྲིད་རེད་བ། དེ་ནས་ད་བཀའ་ཡང་དག་པའི་ཚད་མ་ད་དེ་ཞིག་བསྟན་བཅོས་དེ་གསེར་སྦུག་གཞུང་ཆེན་ཅིག་ཡོད་རེད་བ། ད་དེ་ཐོག་མར་རྗེ་བཙུན་མི་ལ་ཡབ་སྲས་ཀྱིས་དེ་ནས་མར་པའི་གསུང་ལ་སོགས་པ་དེ་ཚོ་གཞི་བཞག་ཡི་གེ་བཀོད་བཞག་པ་ཅིག་ལ་དེ་ནས་ཕྱིས་སུ་རིམ་པས་ཀྱི་ཡ་ཕྱོགས་སྒྲིག་འདྲ་བོ་འོ་བྱས་ཡོང་པ་ཅིག་མིན་འགྲོ་བསམ་བསམ་ཅིག་ཡོང་བསྡད་ཀྱི་འདུག་དེ་གང་ཡིན་ཟེར་ན་འདི་འགྲེལ་པ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་འབྲུག་ཆེན་ཐམས་ཅད་མཁྱེན་པས་ཀྱིས་མཛད་བཞག་རེད་བ། འོ་གཞུང་ཁྲིད་རྡོ་རྗེ་འཆང་དགོངས་པ་གསལ་བྱེད་ཟེར་དེའི་གི་མཇུག་བྱང་ནང་ལོགས་ལ་འོ་དེ་འཁོད་བསྡད་ཀྱི་ཡོད་རེད། ད་འགྱུར་བྱང་འདྲ་བོ་བཤད་པའི་སྐབས་ལ་གསེར་སྦུག་གནད་ཀྱི་མཚམས་སྦྱོར་གྱི་གཞུང་འདི་རྗེ་བཙུན་བཞད་པ་རྡོ་རྗེ་དང་རས་ཆུང་ཞབས་ཅོག་རོ་བོ་དོང་གསུམ་གྱི་གདམས་ངག་ལྗིད་ཀྱི་ཐོག་ནས་ཡི་གེ་རིས་སུ་བཏབ་པ་རེད། འོ་དེ་ཆེད་ཀྱི་ཐོག་ནས་བླ་མའི་མན་ངག་མེད་པའི་དྲེག་མི་ཐུབ་པ་དཀྲུགས་ནས་བཞག་བཞག་རེད། དེ་ནས་དེང་སང་གི་བར་དུ་དེ་ནས་རེ་རེ་ཙམ་གྱི་སྤྱོད་ཡུལ་ལས་ཀུན་གྱི་གླེགས་བམ་ཙམ་ལས་གུས་པ་ཞེས་པ་འདི་བྱུང་བ་རེད་ཟེར་དེ་འདྲ་གསུངས་བཞག་འདུག་ག་དེ་རྩ་བའི་གཞུང་དེ་རྗེ་བཙུན་ཡབ་སྲས་ཀྱི་ཟིན་བྲིས་ཅིག་ཡིན་པ། ད་ཟིན་བྲིས་འདི་དཀྲུགས་ནས་བཞག་ཞེས་པ་དེ་མ་བཅོས་སུ་འབྲི་མཁན་དེ་སུ་ཡིན་ན་ཟེར་ན། ད་དེ་ཕལ་ཆེར་དེ་འགྲོ་མགོན་གཙང་པ་རྒྱ་རས་ཡིན་པའི་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ག་ནས་ཡོང་འདུག་ཟེར་ན། ཉང་ཡུལ་སྟོད་སྨད་བར་གསུམ་ངོ་མཚར་གཏམ་གྱི་ལེགས་བཤད་མཁས་པའི་འཇུག་ངོགས་ཟེར་གྱི་ཡོད་རེད་བ། ད་འགའ་ཤས་ཀྱིས་ཞུས་ན་ཏཱ་ར་ནཱ་ཐ་རེད་ཟེར་བ་རེད། ད་དེ་མ་ཞིབ་ཕྲ་འདྲ་བོ་བལྟས་ན་དེ་ཀུན་མཁྱེན་པདྨ་དཀར་པོའི་སློབ་མ་ཅིག་རེད་བསམ་པ་ཅིག་ཡོད་རེད། ད་ཁོའི་ནང་ལོགས་ལ་འོ་དེ་སྐོར་དེ་ངས་དེ་འདྲ་ཡི་གེ་དེ་འདྲ་བྲིས་མྱོང་ཡོད། དེའི་ནང་ལོགས་ལ་ཀུན་མཁྱེན་པད་དཀར་གྱི་གསུང་དེ་འདྲ་ཡང་དྲངས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། དེ་ནི་གང་དར་བའི་བསྟན་པ་ཁྱད་པར་འཕགས་པ་དེ། འོ་རྒྱུད་གསེར་སྦུག་མཚམས་སྦྱོར་ཞེས་བྱ་བ་དེ་ནི་ཇོ་བོ་ནཱ་རོ་པའི་ཁྱད་འཕགས་ཆོས་སུ་གྲགས་པ་རྗེ་བཙུན་མར་པས་གསལ་བ་དང་འཕོ་བ་མ་གཏོགས་པའི་ཁྱད་ཆོས་102་ཞེས་གསུངས་པའི་བཀའ་གཞུང་བཀའ་ཡང་དག་པའི་ཚད་མ་ཞེས་བྱ་བ་འདི་ད་གཙང་པ་རྒྱ་རས་ཀྱིས་གཏེར་ནས་ཞུས་ཡོང་པའི་ཆོས་སྐོར་རེད་ཟེར་དེ་འདྲ་གསུངས་འདུག་དེ་དུས་འགྲོ་མགོན་གཙང་པ་རྒྱ་རས་ཀྱིས་དེ་སྔ་མའི་ཡིག་ཆ་དེ་ཚོར་མ་ལེགས་སྒྲིག་འདྲ་བོ་ཞིག་གནང་མེད་འགྲོ་བསམ་བསམ། འོ་ད་དེ་འདྲ་ཅིག་ཡོང་གི་འདུག་དེ་ནས་ད་དུང་དོ་སྣང་བྱས་ཡོང་ན་རྗེ་བཙུན་གྱི་གསུང་དེ་འདྲ་མང་པོ་ཞིག་ཡོད་པའི་སྐོར་དེ་ཡོང་གི་འདུག་རྟགས་འདྲ་བོ་དེ། དེ་ག་ནས་ཡོང་འདུག་ཟེར་ན། རྣལ་འབྱོར་བཞིའི་འགྲེང་བུ་ཟེར་དཔེ་ཆ་ཞིག་འདུག་བ། དེའི་ནང་ལོགས་ལ་ཡང་བླ་མ་རྗེ་བཙུན་གྱི་ཞལ་ནས་ཉམས་དང་རྟོགས་པ་གཉིས་འདྲ་གཉིས་ནོར་ར་རེད་ཟེར་གསུངས་ན་ཟེར་དེ་འདྲ་ཅིག་ལུང་དྲངས་འདུག་ཡང་བླ་མ་ལྷ་རྗེ་རིན་པོ་ཆེ་དང་ཕག་མོ་གྲུ་པས་ཞུས་པའི་རྣལ་འབྱོར་བཞིའི་ཉམས་དང་བསྲེ་བའི་གདམས་ངག་ཟེར་ཡ་དེའི་ནང་ལོགས་ལ་ཡང་རྗེ་བཙུན་གྱི་ཞལ་ནས་ཉམས་དང་རྟོགས་པ་གཉིས་འདྲ་གཉིས་ནོར་ར་རེད་ཟེར་དེ་འདྲ་ཟེར་ཡོང་། ད་ད་ལྟའི་མགུར་འབུམ་ནང་ལ་དེ་གསུངས་འདུག་མི་འདུག་བ། ཡིན་ན་དེ་སྐབས་དེ་དུས་དེ་ཁོང་རྣམ་པས་ལུང་འདྲེན་ཞུ་དུས་སྐབས་དེ་དུས་ཡི་གེ་དེ་ཡོད་པ་དེ་གསལ་པོ་རེད་བ། འོ་ད་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་དེ་ནས་ད་ཡིག་ཆ་ཙམ་མ་ཟད་པའི་ད་རྗེ་བཙུན་གྱི་ཐུགས་ལས་འཁྲུངས་པའི་འོ་ཉམས་མྱོང་མ་ཡིན་པ་དེ་ནི་ཁོང་གི་གསར་གཏོད་འདྲ་བོ་ཟེར་བ་རང་ད་ཁོང་གི་ཤེས་རྟོགས་འདྲ་བོ་བྱུང་བའི་གི་དེ་ནི་འཁྲུལ་འཁོར་གྱི་གནད་འོ་དེ་འདྲ་ཡང་བཞུགས་བསྡད་རེད། ད་དེ་རྗེ་བཙུན་གྱི་གསུང་ཟེར་ན་རེད། འོ་ཐུགས་ཀྱི་དགོངས་པ་ཟེར་ན་རེད། ད་ཐུགས་ཀྱི་དགོངས་པ་དེ་ཐུགས་ལས་འཁྲུངས་ནས་དེ་ནི་སློབ་མ་ཞལ་ནས་གསུངས་ཡོང་དུས་དེ་གསུང་ཆགས་རེད་བ། དེ་ཡི་གེ་བཀོད་བྱས་དེ་ཁོང་གི་གསུང་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། འོ་ད་དེ་གཏུམ་མོའི་ཉམས་ལེན་སྐབས་ཀྱི་འཁྲུལ་འཁོར་ཟེར་དགོས་ཡིན་ན་དེ་ནི་དེ་ཡོང་གི་ཡོད་རེད། རྗེ་བཙུན་མི་ལའི་ཕྱག་བཞེས་ལ་ལ་ཕྱི་གངས་ཀྱི་འཁྲུལ་འཁོར་ཟེར་ཡ་འདྲ་བོ་འོ་ད་དེ་འདྲ་ཡོང་བསྡད་ཀྱི་འདུག་འོ་དེ་བླ་མ་གོང་མ་ཐམས་ཅད་ཀྱིས་མཛད་པའི་འཁྲུལ་འཁོར་གྱི་རྣམས་སུ་དེ་ནི་ཁོང་གིས་ཉམས་སུ་བླངས་པའི་རྗེས་ལ་རྗེ་བཙུན་རང་གིས་དེ་ནི་ལ་ཕྱི་ལ་བཞུགས་པའི་སྐབས་སུ་ཐུན་མོང་མ་ཡིན་པའི་གི་ཉམས་མྱོང་གི་ཐོག་ནས་དེ་འདྲའི་ད་གསར་རྟོགས་འདྲ་བོ་བྱུང་བ། འོ་ད་དེ་འདྲས་ཀྱི་ཐབས་ལམ་ཅིག་རེད། ད་དེང་སང་སྐད་ཆ་བྱས་ན་ཁོང་གི་གསར་གཏོད་འདྲ་བོ་འོ་ད་དེ་འདྲས་གྲུབ་སོང་བ། འོ་དེ་འདུག་ད་ལྟ་བཀའ་བརྒྱུད་པའི་གཏུམ་མོ་གི་ད་འཁྲུལ་འཁོར་སྐབས་དེ་ཚོ་ནང་ལ་དེ་ཡོང་བསྡད་ཀྱི་འདུག་དེ་དཔེ་ཆ་བཞག་ན་འབྲི་གུང་ཟབ་ཆོས་ཀྱི་ནང་ལོགས་ལ་དེ་ནི་རྗེ་བཙུན་མི་ལའི་ལ་ཕྱི་གངས་ཀྱི་འཁྲུལ་འཁོར་གྱི་གདམས་པ་ཟེར་འོ་དེ་ཡོང་བསྡད་ཀྱི་འདུག་འོ་དེ་རེད། དེ་གདམས་ངག་འདིའི་ལུགས་དེ་འཁྲུལ་འཁོར་གྱི་གདམས་ངག་ཅེས་ཀྱང་བྱ། འཁྲུལ་བཙན་ཐབས་སུ་ཨ་པ་ཞེས་ཀྱང་བྱ། ལུས་ཀྱི་འཁྲུལ་འཁོར་གྱི་རྩ་རླུང་གི་ཟུག་དབྱུང་བ་ཞེས་ཀྱང་བྱ། འོ་ཡ་དེ་ནི་དགེ་བ་ལ་དེ་སྤྱིར་ཟེར་ན་དེ་དགེ་བ་དགོས་པ་ལྷག་པར་དུ་ག་རེ་ཟེར་ན་ཁྲག་ཏུ་འཁྱག་པ་ལ་ཕན་གྱི་རེད། ཞེ་པོ་ཅིག་གནམ་གཤིས་གྲང་མོ་འཁྱག་ཡོང་། གཏུམ་མོ་སྒོམ་སྒྲུབ་ལ་གཉིད་དུ་སོང་བར་སད་ཙ་ན་གཟུགས་པོ་འཁྱག་བསྡད་པ་ལ་ཕན་གྱི་རེད། དེ་ནས་མ་ཞུ་བའི་ནད་ལ་ཕན་གྱི་རེད། རླུང་སྨད་དུ་འཁྱིལ་ནས་དེ་ནས་དྲི་ཆེན་དྲི་ཆུ་འདོན་པའི་སྐབས་ལ་ཕན་གྱི་རེད། དེ་ནས་རླུང་བསལ་རླུང་སྦྱོར་རླུང་དཀྲུག་དགོས་ཀྱི་རེད། དེ་འདྲས་ཀྱི་མ་ཉམས་ལེན་གྱི་གནད་ཞིབ་ཕྲ་བསྟན་ཞོར་དེ་ནས་ཆོས་དྲུག་གི་ཁྲིད་ཡིག་ནཱ་རོའི་ཞལ་ལུང་གི་ནང་ལོགས་ཡང་མཉམ་མེད་མི་ལའི་དགོངས་པ་ཞུ་རྒྱ་གར་གངས་སེང་འཁྲུལ་འཁོར་ནི་མེ་ཐབ་དཀྲུག་ཅིང་བུམ་ཆེན་ལ་ཟེར་ནས་དེ་ནས་མ་དེ་འདྲའི་ཚིགས་བཅད་གསུངས་བཞག་ར་བ། སྐེད་པ་གཡས་གཡོན་བསྐོར་དགོས་རེད་ཟེར་ར་བ། དེ་འདྲ་འཁྲུལ་འཁོར་འོ་དང་པོ་ནང་ལ་བཞག་པ་རེད། འབྲི་གུང་གི་དེ་ཆོས་དྲུག་ནང་ལ་དེ་ཆ་ཚང་ཡོང་གི་འདུག་ད་འབྲི་གུང་ཙམ་རེད་མི་འདུག་དེ་སྔོན་མ་ཡིན་ན་ཀམ་ཚང་ལ་དེ་འདུག་འོ་དེ་འཁྲུལ་འཁོར་དེ་འདུག་དེ་ཡོད་པའི་ཚུལ་དེ་དེ་ནི་ད་གྲུབ་ཐོབ་ཁམས་པ་དབུ་སེ་ཞུ་ན་རེད། དུས་གསུམ་མཁྱེན་པ་ཞུ་ར་བ། འོ་ད་དེ་ཁོང་གི་གསུང་འབུམ་གྱི་ནང་ལོགས་ལ་ཡང་དེ་བཞུགས་ཡོད་རེད། གཏུམ་མོ་གངས་སེང་མ་བཞུགས་སོ། རྗེ་བཙུན་མི་ལ་རས་པ་ལ་ཕྱག་འཚལ་ལོ། གཏུམ་མོ་གང་གི་གསང་ཆེན་མ་བསྒོམ་པར་འདོད་ན་ཟེར་དེ་ནས་གསུངས་ནས་དེ་ནས་ལུས་སྦྱོང་12པ་བཞག་འོ་གཏུམ་མོ་གངས་སེང་མའི་བོང་ཐུང་འབར་འཛག་གི་གདམས་པ་ཨེར་ཏི་ཟེར་མ་ཟབ་རྒྱ་དང་བཅས་པ་བཀོད་བཞག་རེད། ད་འདི་ཁོང་ལ་ག་ནས་བྱུང་བ་རེད། འོ་རྗེ་བཙུན་གྱིས་རྗེ་སྒམ་པོ་པ་ལ་གནང་། སྒམ་པོ་པ་ནས་ཁོང་ལ་གནང་བཞག་པ་ཞིག་དེ་འདྲ་ཡིན་ངེས་པའི་ཕྱིར་རེད་པ། འོ་དེ་རྗེ་བཙུན་གྱི་ཁྱད་ཆོས་འདྲ་བོ། འོ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ནི་ད་ལྟ་བཀའ་མའི་མཁན་ཆེན་རིན་ཆེན་དར་རྒྱས་ཀྱི་གསུང་འབུམ་ནང་ལོགས་ལ་གཟིགས་པ་ཡིན་ན་པོད་ག་བའི་ནང་ལོགས་ལ་སྙན་བརྒྱུད་ཟབ་མོ་ཐུན་མོང་མ་ཡིན་པའི་ཟབ་ལམ་ཆོས་དྲུག་གི་འདོན་ཚུལ་དང་དེ་ནས་འཁྲུལ་འཁོར་གབ་འགྲེལ་གྱི་ཚུལ་སློབ་མ་གི་རང་གི་བརྗེད་ཐོ་ཟེར་ཡ་ཞིག་དཔེ་མཚོན་བྱས་འདུག་ད་ལྟ་དེའི་ནང་ལོགས་ལ་དེ་ནི་རྗེ་བཙུན་དམ་པ་བཞད་པ་རྡོ་རྗེ་གི་གཙུག་ཤིང་བར་གྲགས་པའི་འཁྲུལ་འཁོར་རོ་ཟེར་ཡ་འདྲ་བོ། ཡང་དེ་ནས་རྗེ་བཙུན་བཞད་པ་རྡོ་རྗེའི་ཞལ་ནས་གཏུམ་མོ་འབར་ཐབས་ཀྱི་སྦྱོར་བ་ལ་གནད་བཞི་ཡོད་རེད། གསོལ་འདེབས་བྱིན་རླབས་ཀྱི་གནད། གེགས་སེལ་བསྙེན་པའི་གནད། མཐུན་སྦྱོར་རྐྱེན་གྱི་གནད། གསང་བ་དམ་ཚིག་གི་གནད་བཞིར་གསུངས་པ་ལས། དེ་ནས་མ་ཁོང་གི་ནང་གསེས་ཀྱི་དེ་མཐུན་སྦྱོར་རྐྱེན་དེ་ཚོ་ལ་ཡང་བརྒྱད་དུ་ཕྱེ་ནས་འདུག་པ། ལུས་ཀྱི་གནད། བཟའ་བ་ཟས་ འབྲས་ཀྱི་ནི་བདེ་བ་མེད་ཀྱི་ནི་མི་འབྲལ་བ་སྒོམ་ཐངས་ཀྱི་ནི་སྒྲོ་འདོགས་གཅོད་ལམ་གྱི་ནི་མཐུན་པ་གྲོགས་ཀྱི་ནི་སྒོམ་པ་དུས་ཀྱི་ནི་གོ་བ་གོས་ཀྱི་ནི་དང་བརྒྱད་གསུངས་པ་རེད་ཟེར་ནས་ད་དེ་ཚོ་རེ་རེ་ནས་མར་འགྲེལ་བཤད་གནང་འདུག་བ། ཆོས་དྲུག་གི་ཁྲིད། མི་བརྗེད་ཀྱི་དྲན་འཛིན་ཐིག་ལེ་ཟེར་གྱི་འདུག་དེའི་ནང་ལོགས་ལ་ཡང་དངོས་གཞི་གི་མར་ཁྲིད་ཡིག་བཤད་ཡོང་དུས་ནཱ་རོ་པའི་སྐབས་པའི་སྔ་ཕྱི་མར་པའི་གི་སྙན་བརྒྱུད་ཤོག་དྲིལ་མི་ལའི་ཐབས་ལམ་སྟེང་སྒོའི་ཆོས་དྲུག་དྭགས་པོའི་དམར་ཁྲིད་གསང་ཆེན་གཏུམ་མོ་དགུ་སྐོར་སོགས་ད་དེ་འདྲ་ཡོང་འདུག་དེ་རྗེ་བཙུན་གྱི་གསུང་ལ་བརྩིས་གནང་འདུག་བ། འདི་ཚོ་ལ་ཡང་རྒྱུ་མཚན་ཡང་ཡོད་བསྡད་པ་ཅིག་རེད་བསམ་གྱི་འདུག་ད་དེ་ག་ནང་བཞིན་གྱི་རྗེ་བཙུན་གྱི་དེ་རྒྱུན་ལྡན་གྱི་ཕྱག་བཞེས་ཀྱི་དེ་འདྲ་ཡང་ཆོས་འཁོར་འོ་དེ་འདྲའི་སྐོར་ཅིག་ཡོང་གི་འདུག་དེ་ད་མང་ཆེ་གི་མཁྱེན་མདོག་ཁ་པོ་རེད། དེ་ཡིན་ན་ད་ང་རང་ངོས་ནས་བྱས་ན་དེ་གསར་དུ་ཧ་གོ་བ་འདྲ་བོ་ཡིན་དུས་འདི་ནས་མར་ཞུ་བསམ་པ་རེད། ད་དེ་ག་འདྲ་ཡོང་གི་འདུག་ཟེར་ན་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་ཕྱོགས་ལ་དེ་ནི་རྗེ་བཙུན་མི་ལའི་ཉ་ཆོས་ཟེར་ཡག་གི་རྣམ་གཞག་ཅིག་གི་རྒྱུན་ཅིག་ཡོད་པ་དེ་ཡོད་པ་མ་ཚད་པའི་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་ཕྱོགས་ལ་དུས་ཚོད་གཅིག་ལ་དེ་ཕྱག་ལེན་འདྲ་བོ་གནང་བསྡད་པ་དེ་དེ་འདྲ་ཞིག་རེད་ཤག་ལོ་རྒྱུས་ཀྱི་མ་རྒྱུན་རིང་པོ་འདྲ་བོ་ཡོད་བསྡད་པ། འོ་ད་དེ་གི་དོན་འགྲེལ་འདྲ་བོ་ཅིག་ལ་དེ་ནས་འབྲུག་རྒྱལ་དབང་རྗེ་གིས་དེ་གསུངས་འདུག་བ། རྗེ་མི་ལའི་ཆོས་དྲུག་ཡོད་རེད། གཅིག་དེ་ག་རེ་ཟེར་ན་རྒྱལ་པོ་ཀུན་ཏུ་དགེ་བའི་དད་པ་སྐྱེ་བའི་གི་ཆོས། འོ་རི་བོང་གི་གཏམ་རྒྱུད་སྙིང་རྗེ་སྐྱེ་བའི་གི་ཆོས། བྲམ་ཟེ་ས་ར་ཧ་ངེས་ཤེས་སྐྱེ་བའི་ཆོས། བསམ་གཏན་མཆོག་གྲུབ་སྤང་བླང་གི་ཆོས། རྒྱན་ཐ་སྙད་འགྲེལ་པ་དྲང་སྲོང་གི་ཆོས། རྡོ་རྗེའི་ཚིག་དྲུག་ལྟ་བུའི་དགོངས་པ་ཅན་གྱི་ཆོས་སོ་སོ་དེ་འདྲས་ཅིག་ཡོད་བསྡད་པ། འོ་དེ་གསུང་གི་འདུག་འབྲུག་པ་ཀུན་མཁྱེན་གྱི་པད་དཀར་གྱི་གསན་ཡིག་གི་ནང་ལོགས་ཡང་རྗེ་མི་ལའི་ཉ་ཆོས་དྲུག་བརྒྱུད་པ་དེ་དང་མཐུན་ཟེར་བ་དེ་ནི་བརྒྱུད་རིམ་ལ་བྱས་པ། འོ་དེ་འདྲས་ཅིག་གསུངས་བཞག་འདུག་འབྲུག་ངག་དབང་ཆོས་རྒྱལ་གྱིས་མཛད་པའི་ཤེས་རབ་སེང་གེའི་རྣམ་ཐར་ནང་ལོགས་ལ་མི་ལའི་ཉ་ཆོས་བཞི་ཟེར་ཡང་ཅིག་ཡོང་གི་འདུག་དེ་སྔ་མ་བཞི་པོ་དེ་ལ་ཡིན་པ་རེད། ད་དེ་ཉ་ཆོས་ཟེར་དུས་འོ་དེ་ག་འདྲས་ཅིག་གོ་དགོས་རེད་ཟེར་ན་ཉ་མ་རྣམས་ལ་གསུངས་པའི་ཐུན་མོང་གི་བློ་སྦྱོང་གི་ཆོས་སྐོར། འོ་ད་དེ་འདྲས་ཅིག་རེད། ད་ལས་རྒྱུ་འབྲས་ཞིབ་མོ་བསྟན་པའི་སྒོ་ནས་ཆོས་སྐོར་ཞིག་འོ་དེ་རྒྱུ་འབྲས་ཀྱི་གནས་ལུགས་ཕྲ་ཞིང་ཕྲ་བ་ནས་མར་ད་ངོ་སྤྲོད་འདྲ་བ་བྱས། གཏམ་རྒྱུད་དེ་བྱས། དཔེར་བརྗོད་དེ་བྱས། འོ་ད་དེ་འདྲས་ཀྱི་ཆོས་སྐོར་ཅིག་ཆགས་སོང་རེད། དེ་དུས་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པས་ཆོས་གནང་དུས་ལས་རྒྱུ་འབྲས་ཆོས་དེ་ལ་དཔེ་གཙིགས་ཆེན་མཛད་ནས། ད་དེ་ཁ་ཤས་ཅིག་གིས་དེ་ནས་རྟོགས་པ་ཡོད་ཡོན་ཏན་ཡོད་ཟེར་ནས་རྒྱུ་འབྲས་དཔེ་དེ་སྣང་མེད་བཏང་ནས་འགྲོ་བསྡད་ཡ་ཅིག་ཡོད་རེད་བ། འོ་ད་དེ་འདྲས་མེད་པའི་ལས་འབྲས་དེ་ལ་དཔེ་ཞིབ་ཆ་ཞེ་པོ་ཅིག་བྱས་ནས། དེ་ནས་ཐོག་མར་ཉ་མ་དེ་ཚོ་ལ་ཡང་ལས་འབྲས་ཀྱི་ཆོས་སྐོར་དེ་ཚོ་གནང་ནས། ད་དེང་སང་ཁ་ཤས་ཀྱིས་དངོས་གྲུབ་དངོས་གཞི་ག་གེ་མེད་པ་ལ་རྫོགས་པ་ཆེན་པོ་ཁྲིད་འགྲོ། ཕྱག་རྒྱ་ཆེན་པོ་ཁྲིད་འགྲོ་ཟེར་ཁྲིད་འགྲོ་བ། ད་དེ་འདྲས་ཀྱི་ལམ་ལུགས་མིན་པ་དཔེ་བསྟན་པ་གི་གོ་རིམ་དེ་ཚོ་ཆ་ཚང་ཡོང་མཁན། འོ་དེ་འདྲས་ཀྱི་ཐོག་ནས་ཁྲིད་ཡོད་པ་རེད་འདུག་འོ་དེ་དུས་དེ་འདྲས་ཀྱི་ཕྱག་སྲོལ་ཡོད་པ། དེ་དུས་དེ་ནས་སྟོང་ཉིད་རྟོགས་ན་རྒྱུ་འབྲས་སུ་གདམས་པ་དེ་ད་རྗེ་བཙུན་ཁོང་རྣམ་པའི་གི་རྩ་དོན་གལ་ཆེན་པོ་ཞེ་པོ་ཅིག་བརྩི་འགྲོ་གི་རེད་པ། དེ་དུས་རྗེ་བཙུན་རིན་པོ་ཆེ་དཔེ་རི་ཁྲོད་རྐྱང་རྐྱང་ལ་བཞུགས་ནས་དཔེ་དེ་ཡར་ཞེ་པོ་བཞུགས་བསྡད་དེ་དཔེ་རྒྱུ་འབྲས་དེ་ལ་ཕྲ་ཞིང་ཕྲ་བ་ལ་བརྩི་བསྡད་རེད་པ། དེ་མ་གཏོགས་ང་རྟོགས་པ་ཡོད་ཡོན་ཏན་ཡོད་ཟེར་དེ་ནས་མར་ཕེབས་འགྲོ་གི་རེད་པ། དོལ་ལོས་ཞེ་ད་སངས་རྒྱས་ཚར་ཡིན་ཟེར་དེ་འདྲས་རྩ་བ་ནས་མེད་པ་དེ་ཁོ་དེ་ནས་རྒྱུ་འབྲས་ཀྱི་གནད་དེ་མཐོ་དམན་གང་ན་ཡིན་ན་ཡང་འགོག་ཏུ་མེད་པ་ཅིག་ཡོང་བསྡད་པ་དེ་གཟིགས་ནས། དེ་ནས་ཉ་མ་དེ་ཚོ་ལ་ཐུགས་བརྩེ་བ་ཆེན་པོ་གི་ཐོག་ནས་དེ་ནས་རྒྱུ་འབྲས་ཀྱི་ཆོས་དེ་ཚོ་ཐོག་མར་གསུངས། དེ་ལ་ངེས་ཤེས་སྐྱེ། དེ་ནས་ལས་རྒྱུ་འབྲས་ཆོས་ལས་བདེན་པ་མེད། ལམ་རྩ་ལས་རླུང་ལས་མྱུར་བ་མེད་ཟེར་གྱི་ཡོད་པ། ད་དེ་ཕྱག་ལེན་དངོས་སུ་བསྟར་བསྡད་པའི་གི་དཔང་རྟགས་འདྲ་བོ་དེ་འདྲ་རེད། ད་དེ་ནས་འབྲུག་པའི་ཕྱོགས་ལ་དེ་ཤུགས་ཆེན་པོ་ཞིག་ཡོད་བསྡད་དུས། དེ་ལ་བརྟེན་ནས་འོ་དེ་འདྲས་ཅིག་ཉ་ཆོས་ཟེར་ཡ་ཅིག་ཡོད་པ་དེ་ལ་གྲོལ་གྱི་ཡོད། དེ་གསལ་པོ་འདྲ་ཅིག་ཅིག་མཐོང་ཡོང་གི་འདུག་བ། དེ་ནས་དེ་ཉ་ཆོས་ཟེར་དུས་ཉ་མའི་ཆོས་སྐོར་ཡིན་པ་དེ་དེ་དཔའ་བོ་གཙུག་ལག་ཕྲེང་བའི་མགུར་ནང་ལ་ཡོང་གི་འདུག་འོ་དེ་ནས་ཆོས་རྒྱུ་འབྲས་ཀྱི་དྲང་དོན་དེ་ཚོ་བཤད་པ་ནི་དེ་ཉ་མའི་ཉ་ཆོས་རེད་སོགས་སྙམ་ནས་ཡང་མཐོང་ཆུང་འདྲ་བོ་བྱས་བསྡད་ཀྱི་འདུག་ད་ཆོས་ངེས་དོན་གྱི་ཅིག་ལྟ་བ་ཕྱག་རྒྱ་ཆེན་པོ་ལ་སོགས་པ་དེ་ཚོ་མར་ཁ་ཐུག་བསྟན་བཞག་ན་ནི་ད་མགོ་དབྱུག་པས་བརྡུངས་པ་ནང་བཞིན་འཐོམ་བསྡད་ཀྱི་འདུག་ར་ཁྱོན་ནས་མ་འགྲོ། སྒོམ་མ་ཤེས། དེ་ནས་དེ་བར་ལྷོད་གཡེང་འདྲ་བོ་བཏང་། ཡང་དེ་སྣང་མེད་འདྲ་བོ་བཏང་། འོ་ད་དེ་འདྲ་བྱས་བསྡད་ཀྱི་འདུག་ཟེར་ཁོང་བཀའ་བཀྱོན་གནང་འདུག་ད་དེ་འདྲ་བྱས་ཀྱི་རེད་ཤག་དེ་ནས་ད་ཉེ་རབས་འདྲ་བོ་རེད། གྲུ་མཁན་པོ་ཚེ་རྣམ་གྱིས་མཛད་པའི་གི་ད་ལྟ་ནང་བསྟན་མཐོ་རིམ་སློབ་གྲྭའི་གི་སློབ་དེབ་ཡོད་རེད་བ། འོ་ད་དེ་གི་ནང་ལོགས་ལ་མཉམ་མེད་མར་པ་བཀའ་བརྒྱུད་ཀྱི་གྲུབ་མཐའ་ཅིག་ཡོད་རེད། དེ་ནས་རྣམ་པར་འབྱེད་པ་མདོར་བསྡུས་དྭགས་བརྒྱུད་གྲུབ་པའི་མེ་ལོང་ཟེར་དེབ་ཅིག་དེ་གི་ནང་ལ་རྗེ་བཙུན་མི་ལའི་གི་རྣམ་ཐར་གྱི་སྐབས་སུ་ཁོང་གིས་དེ་འདྲ་གསུངས་འདུག་བ། སྐབས་དེར་བསྟན་བཅོས་ཀྱི་རྩོམ་པའི་གི་སྤྲོ་བ་དེ་འདྲ་ཆེན་པོ་མེད་པའི་དུས་ཚོད་ཅིག་རེད། ཡིན་ན་ཡང་ད་དེ་འདྲའི་དགོས་ངེས་ལ་བརྟེན་ནས་དེ་ནི་འཁོར་ལོ་སྡོམ་པའི་རྒྱུད་ཀྱི་འགྲེལ་པ། ཨ་ནི་བསྐྱེད་རྫོགས་ཀྱི་མན་ངག་གི་ཟིན་བྲིས་དབུ་མ་ཡང་དག་པར་བརྗོད་པ་ལ་སོགས་པའི་བསྟན་བཅོས་འགའ་ཤས་འོ་དེ་ནས་ཡོད་རེད། དེ་ནས་མི་དང་མི་མ་ཡིན་པའི་སློབ་མའི་ཚོགས་ལ་གདམས་པའི་མགུར་འབུམ་ཤིན་ཏུ་མང་། འོ་དེ་འདྲས་ཡོང་བསྡད་ཀྱི་འདུག་ད་དེ་ལ་བལྟས་ན་རྗེ་བཙུན་གྱིས་བརྩམས་པའི་བདེ་མཆོག་གི་རྒྱུད་འགྲེལ་ཅིག་ཡོད་པའི་ཁུངས་འདྲ་ཅིག་ཡོད་པ་གཏན་འཁེལ་རེད་བ། ཁོང་གིས་དེ་ཤེས་མེད་པ་དེ་ནས་ཁོང་དགོངས་གཏེར་འདྲ་བོ་གསུང་གི་མ་རེད་བ། དེ་དཔེ་ཆ་ཅིག་མ་ཡོད་པ་གཏན་འཁེལ་རེད། དེ་ཡིན་དུས་དེ་ནས་ད་རྗེ་བཙུན་གྱིས་མཛད་པའི་གི་འཁོར་ལོ་སྡོམ་པ་གི་རྒྱུད་ཀྱི་འགྲེལ་པ་ཡོད་དམ་མེད་དེ་ཡང་རྩད་གཅོད་གཏང་དགོས་པ་ཅིག་ཆགས་ཡོང་གི་འདུག་ཕྱོགས་གཞན་ཞིག་ནས་དེ་ནས་ཀུན་མཁྱེན་པད་དཀར་གྱི་གསན་ཡིག་ནང་ལོགས་ལ་དེ་ཡོང་གི་འདུག་བ། དེ་ནས་རྗེ་བཙུན་མར་པ་ཆོས་ཀྱི་བློ་གྲོས་ནས་བརྒྱུད་པའི་གི་རྒྱུད་ཀྱི་བཤད་པ་གི་གསུང་རྒྱུན། འོ་གླིང་རས་པའི་ཟིན་བྲིས་སུ་བཏབ་པའི་གི་འགྲེལ་པའི་སྟེང་ནས་ཐོབ་པའི་བརྒྱུད་པ་ནི་དེ་མ་བརྒྱུད་རིམ་དེ་རྡོ་རྗེ་འཆང་ཕག་མོ་ཕྱག་ན་རྡོ་རྗེ་ཏེ་ལོ་ནཱ་རོ་མར་པ་མི་ལ་རས་ཆུང་པ་ལོ་གསུམ། དེ་ནས་གླིང་ཡང་ན་རྗེ་བཙུན་དེ་ནས་རྗེ་སྒམ་པོ་པ་ཕག་མོ་གྲུ་པ་ནས་ཆོས་རྗེ་དབོན་རས་ཟེར་མར་རིམ་པས་བཀོད་འདུག་དེ་དུས་དེ་ནས་རྗེ་བཙུན་གླིང་རས་པའི་གི་ད་རྗེ་བཙུན་གྱིས་མཛད་པའི་གི་དེའི་སྟེང་ན་ད་དུང་ཟིན་བྲིས་འདྲ་བོ་བསྣན་བཞག་པ་ཅིག་ཡིན་ནམ། ད་དེ་ལས་ལོགས་སུ་གྱུར་པའི་ཅིག་གི་ཡང་དེ་འདྲའི་བདེ་མཆོག་གི་འགྲེལ་པ་ཅིག་ཡོད་དམ་མེད། འོ་ད་དེ་རྩད་གཅོད་གཏོང་དགོས་ཡ་དེ་གལ་འགངས་ཆེན་པོ་འདྲ་ཅིག་ཆགས་བསྡད་འདུག་བསམ་གྱི་ཡོད། ད་ལོ་རྒྱུས་ཐོག་ལ་མཚན་ཉིད་པའི་ཟེར་ན་རེད། ད་རྟོག་གེ་བའི་ཟེར་ན་རེད། དེ་འདྲ་ཁོང་རྣམ་པ་གིས་ད་བཀའ་བརྒྱུད་པའི་སྒོམ་ཆེན་ཚང་མ་གླེན་པ་རེད་ཟེར་དེ་འདྲ་གི་དམའ་འབེབས་ཞེ་པོ་ཅིག་བཏང་བསྡད་ཀྱི་རེད་བ། དྭགས་བརྒྱུད་གླེན་སྒོམ་པ་རེད་ཟེར་ཅིག་མ་ཤེས་པའི་ཁུངས་ཅིག་བཏང་བཞག་དེ་ནས་རྒྱལ་བ་ལྔ་པ་ཆེན་པོ་གསུང་སྒྲོས་དེ་འདྲ་ལ་བརྟེན་ནས་དེ་ནས་སྒོམ་ཆེན་པའི་རིགས་ཡིན་ན་དེ་ནས་ཡིག་རྨོངས་པའམ་དེ་ཅིག་ཡི་གེ་མི་ཤེས་མཁན་དེ་འདྲ་ཡིན་པའི་གི་འདོད་ཚུལ་བཟུང་ནས་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ཡི་གེ་ཤེས་ཀྱི་མ་རེད་ཟེར་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་རྗེ་བཙུན་རིན་པོ་ཆེ་ག་རེ་སྒོམ་ཆེན་རེད། རྣལ་འབྱོར་པ་ཡག་པོ་རེད་མ་གཏོགས་ཡི་གེ་ཤེས་ཀྱི་མ་རེད་ཟེར། ཡི་གེ་མ་ཤེས་ས་ནས་རྩོམ་བྲིས་ཡ་ཡོད་མ་རེད། ཨ་ནི་རྩོམ་བྲིས་མ་ཤེས་དུས་དེ་ནས་ཅིག་རྗེ་བཙུན་གསུང་རྩོམ་ཟེར་ཡ་འདྲ་བོ་ཡོད་མ་རེད་ཟེར། འོ་དེ་འདྲའི་སྔོན་ཆད་གསུང་དུ་ཡོད་ས་རེད། དེ་རིང་ཁ་སང་དེ་ནས་ཅིག་ ཞིབ་འཇུག་པ་ཡིན་ཟེར་མཁན་དེ་ནི་དེ་འདྲས་ཀྱི་ཡང་གསུངས་བསྡད་ཀྱི་འདུག་དེ་ནི་བཀའ་བརྒྱུད་ཀྱི་ནང་ལོགས་ལ་ཕལ་ཆེར་དེ་འདྲ་ཡོད་པ་འདྲ། ད་ཞིབ་འཇུག་ཞེ་པོ་ཅིག་བྱས་ནས་སོ་སོ་རྣམ་དཔྱོད་ཅན་ཡིན་ཟེར་ནས་ཅིག་མི་ཅིག་ད་དེ་མཁས་པ་ཞེ་པོ་ཅིག་རེད། ད་དེ་དོགས་པ་ཞེ་པོ་ལངས་ཡོང་གི་འདུག་བསམ་བསམ་འདྲ་བོ་དེ་འདྲ་ལོ་ཆུང་ཆུང་དེ་འདྲས་ཀྱང་ང་རྒྱལ་འདྲ་བོ་དེ་འདྲ་ཡོད་རེད་བ། འོ་ད་དེ་འདྲ་འདྲ་བོ་ཅིག་ཁ་ཤས་ཀྱིས་དོགས་སློང་གནང་ནས་རྗེ་བཙུན་ཡི་གེ་ཤེས་ཀྱི་མ་རེད་ཟེར་ད་དེ་འདྲས་ཡོང་བསྡད་ཀྱི་འདུག་བ། ད་དེ་ཚོ་རྣམ་ཐར་གྱི་ཕྱོགས་ཚང་མ་ཅིག་ཡ་ཅིག་མ་གཟིགས། དེ་ནས་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ཟེར་དགོས་རེད། དེ་ཚོ་ཡང་མ་ཤེས། དེ་ནས་དུས་ཚོད་རིང་པོ་ཅིག་སོང་པའི་ནང་ལོགས་ལ་དེ་ནས་སྤྱི་ཚོགས་འདིར་ག་ཚད་ཅིག་དར་རྒུད་བྱུང་བ་རེད། གསུང་རབ་མང་པོ་ཅིག་གི་རྒྱུན་སྟོངས་སོང་བ་རེད་བ། ད་དེ་ཚོ་ལ་སོགས་པ་ཕྱོགས་མང་པོ་ཅིག་ནས་དགོངས་པ་བཞེས་དགོས་ཀྱི་འདུག་བ། སྔོན་མ་ཡོད་བསྡད་པ་ལ་ད་ལྟ་མང་ཆེ་ཆེ་གསུང་རབ་རྒྱུན་སྟོངས་སོང་བ། དེ་ནས་ཉེ་རབས་ཡོད་པ་ལ་ད་ལྟ་ཡང་རྒྱུན་སྟོངས་སོང་བ། འོ་ད་དེ་དང་དེ་འདྲ་གི་ཆ་ནས་ཡང་མི་གསལ་བའི་ཆ་མང་པོ་ཅིག་ཡོད་བསྡད་པ། འོ་ད་དེ་འདྲས་ཅིག་རེད། དེ་ནས་རྗེ་བཙུན་རིན་པོ་ཆེ་ཆུང་དུས་ནས་ད་བལ་ཡུལ་ལ་བཞུགས་བསྡད་པའི་སྐབས་སུ་དེ་ནས་བློ་ཡི་བསླབ་པའི་སྐོར་དེ་རྣམ་ཐར་ཚང་མའི་ནང་ནས་ད་ཁ་གཅིག་གྲགས་མགྲིན་གཅིག་རེད། ཡི་གེ་མཁྱེན་པ་དེ་གསལ་ཐག་ཆོད་རེད། འོ་ད་དེ་ནས་ཁོ་རང་དེ་ནས་དེ་བླ་མ་གཙང་གི་རོང་གི་ད་ལྟ་རོང་སྟོན་ལྷ་དགའ་ལ་སོགས་པ་དེ་ཚོ་སྐབས་སུ་བཞུགས་བསྡད་པའི་སྐབས་སུ་དེ་ནས་རྫོགས་ཆེན་སྐོར་དེ་ཚོ་ཁོ་རང་རང་གི་ཡི་གེ་དེ་ཚོ་བཤུས་ནས་དཔེ་ཆ་དེ་ཚོ་བཤུས་ནས་བཤུས་བཞག་པ་དེ་དེ་ནས་ལྷོ་བྲག་ལ་ཕར་ཁུར་སོང་དུས་དེ་ནས་སྒྲ་སྒྱུར་མར་པ་གིས་དེ་ནས་བཀའ་བཀྱོན་འདྲ་བོ་དེ་འདྲ་གནང་ཟེར་ཡ་འདྲ་བོ། དེ་རྣམ་ཐར་ཚང་མའི་ནང་ལ་གསལ་བསྡད་དུས་དེ་ནས་ཡི་གེ་ཤེས་མ་ཤེས་ཟེར་ཡ་དེ་རྩ་བ་ནས་ད་དོགས་པ་འདྲ་བོ་སྐྱེ་དགོས་པ་གང་ཡང་མེད་པ་ད་དེ་འདྲས་ཅིག་ཆགས་བསྡད་འདུག་བསམ་གྱི་ཡོད།